བདུན་ཕྲག་སྔོན་མར་སི་རི་ཡའི་ཨི་ཏི་ལིབ་ཀྱི་ཁང་པ་དེའི་ཐོག་ཏུ་ཐད་འཕུར་གནམ་གྲུ་བབས་པའི་སྐབས་ལ། སྡོད་ས་མེད་མཁན་གྱི་ས་གནས་ཀྱི་གྲོང་པ་རྣམས་ཧང་སངས་པ་དང་འཇིགས་སྣང་སྐྱེས་ཡོད་པ་རེད། ཉི་མ་སང་ཉིན་དེར་མང་པོ་ཡུལ་དངོས་སུ་སླེབས་པ་རེད། ས་གནས་ཡུལ་མི་ཨ་བུད་ཨལ་ཡུ་སེབ་ཀྱིས། ساكن أنا في المخيم، منطقة ليست بعيدة. ང་ས་ཆ་འདི་ནས་ཐག་ཉེ་སར་ཡོད་པའི་སྡོད་སྒར་ཞིག་ལ་བསྡད་ཀྱི་ཡོད། ང་ཚོས་སྒྲ་ཐོས་སོང་བ་དང་དེ་ནི་ཐད་འཕུར་གནམ་གྲུ་ནས་ཡིན་པ་ཤེས་སོང་། ང་འདི་ན་ག་རེ་བྱུང་མིན་ལྟ་ས་སླེབས་དུས་བུད་མེད་དང་ཕྲུ་གུའི་ཕུང་པོ་མཐོང་སོང་། في أطفال وفي نساء، كان في شهداء. ཁ་ཆེའི་རྒྱལ་ཁམས་ཀྱི་འགོ་ཁྲིད་གཟའ་ཕུར་བུར་བསད་པའི་སྐབས་ལ་དམིགས་འབེན་བྱེད་ཡུལ་ཁོ་རང་གིས་རང་མེད་མི་མེད་བཟོ་རྒྱུའི་འབར་རྫས་ཀྱི་གཏོར་རྒོལ་འགས་གཏོར་བཏང་པའི་རྐྱེན་གྱིས་ཞི་བའི་མི་སེར་རྣམས་ཤི་བ་རེད་ཅེས་ཨ་མི་རི་ཀའི་གཞུང་གིས་འགྲེལ་བཤད་བརྒྱབ་ཡོད་པ་རེད། འགོ་ཁྲིད་ཟེར་བ་དེ་ལ་མིང་ཁ་ཤས་ཡོད་པ་ནི་ཨ་མིར་མུ་ཧམ་མད་སའ་ཡིད་ཨབ་དུལ་རེཧ་མཱན་ཨལ་མཱ་ཝ་ལ་དང་ཨ་བུ་ཨི་བྷ་ར་ཧིམ་ཨལ་ཧ་ཤི་མི་ཨལ་ཁུ་རེ་ཤི་དང་ཧ་ཇི་ཨབ་དུ་ལ་བཅས་ཡིན་པ་རེད། ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁེར་བི་ཡིས་ཨབ་དུ་ལ་ཡིས་རང་མེད་མི་མེད་བཟོ་རྒྱུའི་ཐག་གཅོད་བྱས་པ་དང་དེ་བྱས་པའི་རྐྱེན་གྱིས་ཉེས་མེད་ཞི་བའི་མི་སེར་གྱི་སྲོག་ཤོར་ཡོད་པའི་རྟགས་མཚན་ཤུགས་ཆེན་པོ་མཐོང་རྒྱུ་ཡོད་རེད། And his decision to blow himself up. ཉེ་ཆར་སི་རི་ཡའི་བཙོན་ཁང་ལ་རྒོལ་རྡུང་བཏང་པའི་རྐྱེན་གྱིས་ཉིན་10་རིང་འཐབ་འཛིང་ལངས་ཏེ། དྲག་སྤྱོད་པ་དང་བཙོན་སྲུང་བ་བཙོན་ཁང་གི་ལས་བྱེད་པ་ཁྱོན་བསྡོམས་བརྒྱ་ཕྲག་མང་པོ་ཤི་བའི་དོན་རྐྱེན་ནང་ཁོ་རང་ལག་འབྲེལ་ཡོད་པ་ཁག་དཀྲི་བྱས་ཡོད་པ་རེད། བཙོན་ཁང་དེར་འགན་འཁུར་ལེན་མཁན་ཁ་ཏིཤ་མི་རིགས་ཀྱི་ཚོགས་པ་མིང་ལ་སི་རི་ཡའི་དམངས་གཙོའི་དཔུང་སྡེ་ཡིས་དེ་ལྟ་བུའི་རྒོལ་རྡུང་ཕོག་རྒྱུ་ནི་ཉག་གཅིག་ཡིན་པ་ལས་ཨབ་དུ་ལ་ལ་དབང་ཆ་ཐོབ་པ་དང་དམིགས་བསལ་འབྲེལ་བ་མེད་རེད་ཅེས་བརྗོད་འདུག་སི་རི་ཡའི་བྱང་ཤར་རྒྱུད་ལ་བཙོན་ཁང་དེ་རིགས་འགའ་ཤས་ཡོད་པ་དེ་ཚོའི་ནང་ལ་2019་ལོར་ཁ་ཆེའི་རྒྱལ་ཁམས་ཀྱི་མངའ་ཁོངས་ས་ཆ་ཡོད་ཚད་ཤོར་བའི་སྐབས་སུ་མགོ་བཏགས་ཞུ་མཁན་གྱི་སྐྱེས་པ་དང་བུད་མེད་ཕྲུ་གུ་སྟོང་ཕྲག་མང་པོ་བྱུང་བ་རྣམས་བཙོན་ཁང་ནང་བཀག་ཉར་བྱས་ཡོད་པ་དང་། ཁོང་ཚོ་ནི་རྒྱལ་ཁབ་འདྲ་མིན་ནས་ཡིན་པ་དང་སྐྱོན་འཛུགས་ཕོག་མེད་པ་རེད། གཙང་སྦྲ་མེད་པ་དང་གནས་སྟངས་སྐྱོ་བོ་ཡོད་པའི་བཙོན་ཁང་ནང་ལྟ་སྤྱོད་མཐར་ལྷུང་བའི་མི་མང་པོ་ཡོད་པར་བརྟེན། སི་རི་ཡའི་དམངས་གཙོའི་དཔུང་སྡེ་ཡིས་བཙོན་ཁང་དེ་ཚོ་ནི་མ་འོངས་པར་ཉེན་ཁ་ཆེ་བའི་དུས་ཚོད་ངེས་མེད་ཀྱི་འབར་རྫས་ལྟ་བུ་རེད་ཅེས་བརྗོད་འདུག་ཁ་ཆེའི་རྒྱལ་ཁམས་ཀྱི་འགོ་ཁྲིད་བསད་པ་དེས་ཉེན་ཁ་ཆུང་དུ་གཏོང་རྒྱུར་ཕན་ཐོགས་ཆེན་པོ་ཡོང་སྲིད་ཀྱི་མ་རེད་ཅེས་ས་གནས་ཀྱི་མི་མང་པོས་འགྲེལ་བཤད་བརྒྱབ་ཡོད་པ་རེད། ཨི་ཏི་ལིབ་ནི་གཞུང་ལ་ཁ་གཏད་ལངས་མཁན་དཔུང་སྡེ་ཡིས་བཙན་བཟུང་བྱས་ཡུལ་སི་རི་ཡའི་ཞིང་ཆེན་མཐའ་མ་དེ་ཆགས་ཀྱི་ཡོད་པ་དང་། དོན་གཉེར་བ་ཁག་ཅིག་གིས་འགོ་ཁྲིད་བསད་པ་ནི་ལེགས་པའི་ཆ་ལ་བརྩི་གི་ཡོད་པ་རེད། إنه أنا انبسطت إنه داعش هي ས་གནས་ཀྱི་གསར་འགོད་པ་མོ་ཧ་མད་ཁ་དུར་གྱིས། ང་རང་ཞེ་དྲག་དགའ་སྤྲོ་སྐྱེས་སོང་། གང་ཡིན་ཟེར་ན་སི་རི་ཡའི་གསར་བརྗེ་གཏོར་བཤིག་བཏང་མཁན་ནི་ཁ་ཆེའི་རྒྱལ་ཁམས་རེད། ཚོགས་པ་དེ་ནི་ན་ཚ་ཡང་ན་གཉན་སྲིན་ལྟ་བུ་རེད། اللي صاب ثورتنا وال འོན་ཀྱང་ཞི་བའི་མི་སེར་ལ་མཚོན་ན་ཁ་ཆེའི་རྒྱལ་ཁམས་ཀྱི་ཉེན་ཁ་བཟོ་ཉེན་ཡོད་པ་དང་དུས་མཚུངས་ཕྱོགས་གཞན་ནས་རྒྱལ་སྤྱིའི་མནའ་འབྲེལ་དཔུང་སྡེ་དང་ས་གནས་ཀྱི་དཔུང་སྡེ་ཕྱོགས་ནས་ཉེན་ཁ་དེ་བས་ཆེ་བ་ཡོད་པ་རེད་འདུག་སི་རི་ཡ་དང་ཨི་རག་ནང་གྲོང་རྡལ་དང་གྲོང་ཁྱེར་མང་པོ་གཏོར་བཤིག་ཕྱིན་པ་དང་ཞི་བའི་མི་སེར་སྟོང་ཕྲག་མང་པོ་བསད་པ་ནས་མི་ག་ཚོད་རྒྱལ་སྤྱིའི་མནའ་འབྲེལ་དམག་དཔུང་གིས་བསད་ཡོད་མིན་གསལ་པོ་མེད་པ་རེད། ས་གནས་ཡུལ་མི་ཨམ་ཡུ་སུབ་ཀྱིས། بس صار هاي بدنا بقى نندار نشيل وننزح ونتلهوج. ང་ཚོར་ཕྱོགས་གཉིས་ཀ་ནས་ཉེན་ཁ་དང་དཀའ་ངལ་འཕྲད་ཀྱི་འདུག་ལྷག་པར་དུ་ཕྲུ་གུ་རྣམས་ཞེད་སྣང་བྱེད་ཀྱི་འདུག་བུད་མེད་ཚོ་ཡང་ཞེད་སྣང་བྱེད་ཀྱི་འདུག་མནའ་འབྲེལ་དམག་དཔུང་གི་མེ་ཤུགས་འཕུར་མདའ་དང་མེ་མདའ་འཕོག་ཡོང་བསམ་ནས་ང་ཚོར་ཞེད་སྣང་སྐྱེ་གི་འདུག་སྡོད་ས་མེད་མཁན་ཆགས་པའི་ནང་མི་མང་པོ་དང་འདྲ་བར་ཡུ་སུབ་ཀྱིས་གནོད་འཚེ་ལས་ལྷག་པ་དམག་འཁྲུག་རྐྱེན་གྱིས་དབུལ་ཕོངས་ཀྱི་དཀའ་ངལ་ཁྲོད་དུ་གསོན་ཐབས་བྱེད་རྒྱུ་ནི་དཀའ་ངལ་དེ་བས་ཆེ་བ་འདུག་ཅེས་བརྗོད་ཡོད་པ་རེད། མོ་ནེབ་ཐའིམ་དང་ཧི་དར་མུར་ཌོག་གིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།